ཚོགས་གཙོ་གཉིས་ཀྱི་ཐོག་ནས་ལས་རིམ་བང་བསྒྲིགས་པ་གཞིར་བཟུང་གིས་དེ་རིང་ལས་དོན་ཡོངས་རྫོགས་ལེགས་གྲུབ་ཀྱི་ཉིན་མོ་དེ་ཆགས་བསྡད་ཡོད། གཙོ་བོ་ད་ད་ལྟ་ང་རང་ཚོ་གི་བསམ་བློ་གཏོང་ཡ་ལ་ད་བོད་ཀྱི་བདེན་པའི་འཐབ་རྩོད་འདི་ནི་འཚེ་མེད་ཞི་བའི་ཐོག་ནས་ད་ང་ཚོ་བོད་སྤྱིའི་དཀའ་རྙོག་སེལ་ཐུབ་ཡ་ལ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གིས་ང་ཚོ་ཐབས་ལམ་ཅིག་བསྟན་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དཀའ་ངལ་དེ་སེལ་ཡ་ལ་ཕན་ཚུན་འབྲེལ་མོལ་བྱས་ནས་དཀའ་ངལ་སེལ་ཐུབ་ཡ་གི་ད་ཐབས་ལམ་ཉག་གཅིག་དེ་ཆགས་བསྡད་རེད། དེ་འབྲེལ་ལམ་གྱི་ཐོག་ནས་ཐབས་ལམ་བརྒྱུད་ནས་ཡོང་དུས་ད་ཕྱོགས་གཉིས་ཀའི་གི་ཕན་ཚུན་གྱི་བཀའ་མོལ་ཞུ་ཡ་དང་ཨ་ནི་གནས་སྟངས་ཟེར་ན་མི་འདུག་དེའི་གི་བསམ་ཚུལ་དེ་ཚོ་རྟོགས་ཐུབ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་ནི་དེའི་ཐོག་ནས་རྒྱ་ནག་གཞུང་གི་ཐོག་ནས་ཡིན་ན་ཡང་བོད་ཀྱི་གནད་དོན་འདི་ལ་དེ་ག་དེ་ལྟར་བཏང་སྙོམས་སུ་མེད་པའི་ཐོག་ནས་གལ་ཆེན་པོ་བརྩི་ཐུབ་ཡ་ལ་ང་ཚོ་ཐབས་ལམ་ག་རེ་འདུག་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དེ་ལ་ཤུགས་རྐྱེན་ག་རེ་སྤྲད་ཐུབ་ཀྱི་འདུག་ང་ཚོ་བོད་པ་རང་གི་ངོས་ནས་དེའི་ཐོག་ནས་དམིགས་བསལ་གྱི་འགན་འཁུར་ག་རེ་ཞུ་ཐུབ་དགོས་འདུག་དེ་ཚོ་དེ་ད་ང་ཚོ་མུ་མཐུད་ནས་དེ་བོད་དོན་བདེན་མཐའ་མ་གསལ་བར་དུ་དེ་མཇུག་སྐྱོང་ཞུ་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བཀའ་སྤྱི་ལྷན་རྒྱས་དེ་གཅིག་གཉིས་ཀྱི་ཚོགས་རེད། ཨ་ནི་བཀའ་ཤག་གི་ཐོག་ནས་ཡིན་ན་ཡང་གྲོས་ཚོགས་ཀྱི་ལས་དོན་རེད། ཨ་ནི་གྲོས་ཚོགས་ནང་གི་ལས་དོན་རེད། གྲོས་ཚོགས་ཕྱི་ལོགས་ཀྱི་ལས་དོན་རེད། ཚང་མ་ཐོག་ལ་ཡང་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་གི་མཐུན་འགྱུར་ཆ་ཚང་སྦྱར་སོང་། དེ་ཡིན་དུས་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་དམིགས་བསལ་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ལོ་འདི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་ལོ་དང་ཨ་ནི་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་གི་གནས་བབ་ཆགས་བསྡད་རེད། དེ་ངས་ད་ཡག་པོ་བྱུང་སོང་བསམ་གི། ད་ང་ཚོ་བོད་ཀྱི་རིག་གཞུང་དེ་གལ་ཆེན་པོ་རེད་ལབ་ཡོད་རེད་བ། ད་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་བྱམས་བརྩེ་གི་འབྱུང་ཁུངས་འདྲ་བོ་ཞིག་ངོས་འཛིན་བྱེད་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ཀྱི་འཛམ་གླིང་ནང་ལོགས་ལ་གསུང་བཤད་རིམ་པ་གནང་ཡ་དང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་དེ་ཡིད་ཆེས་རྙེད་རེད་བ། ད་བོད་པ་ཟེར་དུས་དམིགས་བསལ་མ་འདྲ་བ་ཅིག་ཡོད་རེད་ཟེར་ཡ་ཅིག་དེ་གིས་ང་ཚོ་ཁོར་ཡུག་དེ་བཟོས་ཐུབ་རེད་བ། དེ་ནི་དེའི་ཐོག་ནས་ང་ཚོ་ཤར་དུ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་བྱམས་བརྩེའི་ལོ་ང་ཚོ་བརྩི་སྲུང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དེ་ནང་བཞིན་གྱི་ད་གྲོས་ཚོགས་དང་ཐད་ཀར་འབྲེལ་བ་ཡོད་ཆོག་ང་ཚོ་གྲོས་ཚོགས་ཚོགས་ཐེངས་11་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ང་ཚོ་གྲོས་ཆོད་ཅིག་བཞག་ཡོད་རེད། དེ་ཡིན་དུས་ང་ཚོ་ཕྱི་མའི་བཞག་ཐུབ་ཡ་དེ་ཞེ་པོ་ཅིག་གཟི་བརྗིད་བྱུང་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་གཅིག་དང་ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་ཡང་སྨིན་པོ་ཆགས་བསྡད་རེད། མ་འོངས་པ་ཡིན་ན་ཅིག་ང་ཚོ་གི་ད་ལུང་བསྟན་ཁག་ལྟ་བུ་བརྩིས་པ་ཡིན་ན། རྡོ་གྲུབ་བསྟན་པའི་རྡོ་གྲུབ་ཀྱི་ད་ཕལ་ཆེར་བསྟན་པའི་ཉི་མ་རེད། ལུང་བསྟན་བྱས་ཡོད་རེད། དེ་ནང་དགུང་ལོ་113་ཡོད་ཡ་གི་ལུང་བསྟན་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་སྐབས་ཅིག་ནས་ཅིག་དགུང་ལོ་130་ལྷག་ཙམ་ཡོད་ཐུབ་ཡ་གི་ཞལ་བཞེས་གནང་བསྡད་རེད། དེ་འདི་ང་ཚོ་དེ་ཡོང་ཐུབ་ཡ་ལ་ང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་ཨ་ནི་ཐུགས་དགྱེས་པོ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདི་ཨ་ནི་ང་ཚོ་བཀའ་དྲིན་རྗེས་དྲན་བཞག་པ་ནང་བཞིན་གྱི་བོད་མི་ཚང་མས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཚོར་བའི་ཐོག་ནས་ཨ་ནི་དགོངས་གཞི་སྒྲུབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་རྣམ་པ་ཚོ་ཞུ་དགོས་ཡ་མ་རེད། མཁྱེན་དགོས་རེད། ད་1961 63་དེ་འདྲ་ལས་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་བོད་ཀྱི་རྩ་ཁྲིམས་ལམ་སྟོན་དེ་ཚོ་ཡོངས་ཁྱབ་གསལ་བསྒྲགས་གནང་ཡ། ཨ་ནི་1991་ལོ་ལ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་སྐབས་11་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གཏན་འབེབས་གནང་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ཆོག་མཆན་མཚན་རྟགས་བཀོད་ཡ། ཨ་ནི་དེའི་རྗེས་སུ་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གི་ཐོག་དེ་ཚོ་རླབས་ཆེན་ཞེ་པོ་ཆགས་བསྡད་ཡོད་རེད། དེ་2001་ནས་བཀའ་བློན་ཁྲི་པ་མང་ཚོགས་ཀྱི་ཐད་ཀར་འོས་བསྡུ་གནང་ཡ། 2011་ནས་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་འཛིན་སྐྱོང་དང་མཛད་པ་འཕྲིན་ལས་དེ་ཚོ་འོས་བསྡུ་བྱས་པའི་མང་ཚོགས་ལ་འགན་འཁུར་གནང་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་ཅིག་ད་བྱུང་རིམ་འདྲ་བོ་མ་སོང་ན་ང་ཚོ་སྤུ་གུ་གཅིག་ཆུང་ཆུང་ནས་ཡར་འཚར་ལོངས་བྱུང་བའི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། དེ་འདི་དེ་འདྲ་གི་ཐོག་ནས་ད་ང་རང་ཚོ་གི་གོ་བ་དེ་ལེན་དགོས་ཀྱི་འདུག་བ། དེ་ཡིན་དུས་ད་ཆབ་སྲིད་ཀྱི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད། རིང་ནས་སྙིང་ལ་བརྣག་པའི་འདོད་པའི་དོན་ཟེར། རིང་ནས་སྙིང་ལ་བརྣག་པའི་འདོད་པའི་དོན་གྱིས་ང་ཚོ་དམངས་གཙོའི་གི་སྒྲིག་འཛུགས་དང་འགྲོ་སྟངས་དེ་ཆགས་བསྡད་རེད། དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་གཅེས་ཉར་བྱེད་དགོས་ཡ་དེ། དེ་མང་ཚོགས་ཚང་མ་ལ་འགན་ཡོད་རེད། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཚང་མ་ལ་འགན་ཡོད་རེད། དེ་ཡིན་དུས་ཁོ་དམངས་གཙོ་གི་ནང་ལོགས་ལ་བསམ་ཚུལ་མཐུན་མ་མཐུན་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཁོ་བསམ་ཚུལ་དེ་ལས་གཞུང་བཤད་གོ་བསྡུར་བྱེད་ཡ་གི་ལམ་ཁ་ཆ་ཚང་ཡོད་རེད་བ། ཨ་ནི་མཐའ་མ་མཐའ་གཅིག་ཏུ་ཁོ་སྤྱི་མོས་མང་མོས་ཀྱི་ཐོག་ནས་འགྲོ་གི་ཡོད་རེད། དེ་ནི་དེ་ལ་ང་ཚོ་དང་ལེན་བྱེད་བརྩི་བཀུར་བྱེད་ང་ཚོ་ཅིག་རུག་རུག་འདྲ་བོ་ཅིག་ཡོང་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་པོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་དེའི་ཐོག་ནས་ང་ཚོའི་སེམས་ནང་བག་ཆགས་ཡག་པོ་ཅིག་བཞག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདི་ང་ཚོ་བག་ཆགས་ཡག་པོ་ཅིག་བཞག་ཐུབ་པ་ཡིན་ན་ང་རང་ཚོ་མ་འོངས་པའི་མི་རབས་དེ་ལ་བག་ཆགས་ཡག་པོ་ཅིག་བཞག་ཐུབ་ཀྱི་རེད་བ། ང་ཚོ་ངོས་ནས་བག་ཆགས་ཡག་པོ་ཅིག་བཞག་མ་ཐུབ་ན་མ་འོངས་པའི་མི་རབས་ཟེར་ཡ་དེ་དེ་བས་ཐག་རིང་པོ་ཆགས་འགྲོ་གི་འདུག་བ། དེ་ཆབ་སྲིད་ཀྱི་འཐབ་རྩོད་གཅིག་པོ་མ་རེད། རིག་གཞུང་དང་ང་ཚོའི་སྐད་ཡིག་དང་མང་པོ་ཅིག་དང་འབྲེལ་བ་ཆགས་འགྲོ་བ་རེད་བ། དེ་ཡིན་དུས་དེ་ཉམས་ཆག་ཞེ་པོ་ཅིག་ཆགས་འགྲོ་བ་དེ། དེ་འདྲས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་ཡ་དང་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞུང་བཞེས་དང་དེ་ཚོ་གོང་མཐོར་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔོན་གྱི་གྲོས་ཚོགས་ནང་ལོགས་ལ་གསུང་བཤད་མང་པོ་གནང་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་ཚང་མས་གསུངས་ཡོད་རེད། ང་རང་ཚོ་གི་ཅིག་ལས་དོན་ཅིག་གི་ལམ་ལྷོང་ཡོང་བསྡད་ཡ་དང་དེ་ཚོ་དེ་འདྲ་ཡོང་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་དང་བཀའ་དྲིན་ཆགས་བསྡད་ཡ་ཅིག་ཡོད་རེད་བ། དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། མིག་མཐོང་ལག་ཟིན་འདྲ་བོ་ཅིག་དེ་ཡོང་བསྡད་དུས་དེ་ཚོ་ཐོག་ལ་ང་ཚོ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཕྱི་མིག་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ས་དེ་ད་རྒྱལ་དབང་སྐུ་ཕྲེང་13པ། རྒྱལ་དབང་སྐུ་ཕྲེང་5པ། དེ་ཚོ་དགོངས་པ་བཞེས་ནས་ད་བཀའ་སློབ་དེ་ཚོ་གསུངས་ཡོང་དུས་དེ་ང་ཚོ་ཤེས་ཐུབ་ཡ་ཅིག་འདུག་དེའི་ཕར་འགྲོ་ཡོང་དུས་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར། ད་ནང་ང་ཚོ་གྲོས་ཚོགས་ཀྱི་གཡས་ཕྱོགས་དེ་ད་ང་ཚོ་མེས་དབོན་རྣམ་གསུམ་གྱི་ལྡེབས་རིས་ཡོད་རེད། ནི་ད་ག་ནང་བཞིན་གྱི་ད་ང་ཚོ་གཙུག་ལག་ཁང་ལ་རྡ་རམ་ས་ལ་གཙུག་ལག་ཁང་གི་ད་ལྟ་བཞུགས་ཁྲི་གི་གཡས་ཕྱོགས་དེ་ལ་མེས་དབོན་རྣམ་གསུམ་གྱི་ལྡེབས་རིས་ཡོད་རེད། དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ཅིག་མཛད་པ་འཕྲིན་ལས་བརྟེན་ནས་ངས་ཡོང་མེད་ན་བསམ་གྱི་ཡོད་རེད། དེ་ནི་དཔེར་ན་ང་ཚོ་བཙན་པོ་སྲོང་བཙན་དུས་ཚོད་འདྲ་ཡིན་ན་བོད་ཁམས་ཚང་མ་གཅིག་གྱུར་བཟོ་ཡ། ཨ་ནི་ད་ག་ནང་བཞིན་ང་ཚོ་ཡོངས་གྲགས་ཀྱི་བསམ་བློ་གཏོང་བ་ཡིན་ན་བོད་ཡིག་སྲོལ་གསར་དུ་གཏོད་ཡ། ཨ་ནི་བོད་མི་མང་ཡིན་ན་ཅིག་ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16ཟེར་གཅིག་གཅིག་ལ་གུས་བརྩི་དང་ཅིག་ཁྲིམས་མཐུན་དམ་གཙང་ཡོང་ཡ་ལ་ཞེ་པོ་ཅིག་འབད་བརྩོན་གནང་འདུག་བ། དེ་ནང་བཞིན་གྱི་ད་ང་ད་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་འདྲ་ཡིན་ན་ནཱ་ལེནྡྲ་གི་ནང་ཆོས་ཟེར་ན་མི་འདུག་ང་ཚོ་རྒྱ་གར་གྱི་ནང་ཆོས་དེ་བོད་ལ་གདན་འདྲེན་ཞུ་ཡ། ངའི་བསམ་པ་ཡིན་ན་ད་བོད་ནང་ལོགས་ལ་ཕྱི་ལོགས་མི་མཁས་པ་ཅིག་ཡོངས་གྲགས་ཀྱི་གདན་འདྲེན་ཞུས་ནས་བོད་ནང་ལོགས་ལ་ཤུགས་རྐྱེན་ཐེབས་ཡ་ཅིག་ཡོད་རེད་བ། སྐབས་ཁྲི་སྲོང་གི་དུས་ཚོད་ད་དུས་རབས་8པ་ཟེར་ན་འགྲིག་གི་ཡོད་རེད་བ། དེ་འདྲ་བྱུང་བཞག་བསམ་གྱི་ཡོད། སྐབས་དེ་དུས་ད་ང་ཚོ་ནཱ་ལེནྡྲ་གི་པཎྜི་ཏ་ཟེར་ན་འགྲིག་གི་ཡོད་རེད། མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་ཡ། དེ་ག་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་གདན་འདྲེན་ཞུ། བསམ་ཡས་གཙུག་ལག་ཁང་བཞེངས་ཡ། དེ་ཙམ་མ་རེད། གཙུག་ལག་ཁང་བཞེངས་ཡ་དེ་ཙམ་གྱི་ཆོག་ཤེས་བྱས་ཡོད་མ་རེད། བོད་ཀྱི་ནང་ཆོས་ཟེར་ཡ་དེ་བཀའ་དང་བསྟན་བཅོས་ཀྱི་ཐོག་ནས་ནང་བསྟན་དེ་བོད་ལ་ཕར་བསྒྱུར་ནས་བསམ་ཡས་སྒྲ་བསྒྱུར་གླིང་ཟེར་ནས་ཆེད་མངགས་བཙུགས་ནས་དེ་འདྲའི་ཆེད་ཕེབས་གནང་འདུག་བ། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་རྒྱལ་མཚམས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་རེད། ད་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ལ། དེ་འདི་དབང་བསྒྱུར་ཞུ་ཡ་ཅིག་ཡོད་རེད་བ། ད་ནང་བཞིན་གྱི་ཁྲི་རལ་གྱི་དུས་ཚོད་འདྲ་ཡིན་ན་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པ་དེ་ཚོ་སྐད་ཡིག་དེ་ཚོ་ལ་ནི་བརྡ་དང་ཨ་ནི་ཚིག་སྦྱོར་དེ་ཚོ་བཅོས་ནས་ཚང་མས་གོ་རྟོགས་ཡོང་ཐུབ་ཡ། ཨ་ནི་ད་ནང་བཞིན་གྱི་ད་ནང་ང་ཚོ་རྒྱ་རྒྱ་ཡིག་ན་ཤེས། བོད་བོད་ཡིག་ན་ཤེས་ཟེར་ནས་སྐབས་དེ་དུས་དུས་རབས་ད་9པ་ཆགས་ཀྱི་ཡོད་རེད། དེ་ལ་ང་ཚོ་ལྷ་སའི་གི་རྡོ་རིང་ད་ལྟ་མཇལ་ཡ་ཡོད་རེད་བ། དེ་བཙུགས་ཡོད་རེད་བ། དེ་འདི་དེ་འདྲ་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཡ་དེ་བཙན་པོའི་གི་དུས་ཚོད་དེ་ད་ལྟ་ང་ཚོ་ད་ལོ་ངོ་མང་པོ་ཅིག་ལ་བོད་སིལ་བུར་འཐོར་རེད། ཨ་ནི་དེའི་རྗེས་ལ་ས་སྐྱ་རེད། ཕག་གྲུ་རེད། སྡེ་པ་གཙང་པ་རེད། རིན་སྤུངས་རེད། དགའ་ལྡན་ཕོ་བྲང་བར་དུ་མར་ཤུགས་ཆེན་ཅིག་བྱུང་རེད་བ། དེའི་གི་སྡོམ་འདྲ་བོ་ཅིག་ཚུར་གནང་ཡ་ཅིག་ཡོད་རེད་བ། ད་ང་ཚོ་བཙན་པོའི་གི་ད་ལྟ་ལྡེབས་རིས་དེ་ཚོ་བྲིས་ཡ་གི་རྒྱུ་མཚན་དང་ཁོ་ཚོ་དགོངས་པ་བཞེས་སྟངས་དེ་ཆབ་སྲིད་གཅིག་པུ་མ་རེད། ཆོས་རིག་གཞུང་སྐད་ཡིག་ཚང་མ་ལ་དགོངས་པ་བཞེས་འདུག་བ། དེའི་ཐོག་ནས་ང་ཚོ་བོད་ཟེར་ཡ་དེ་གསོན་པོ་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེའི་ཐོག་ནས་ང་ཚོ་དམིགས་བསལ་གྱི་ཅིག་འབུར་དུ་ཐོན་ཐུབ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནི་དེ་ཚོ་དེ་ད་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་རེད། ཁོ་ལོ་རྒྱུས་ཀྱི་ཐོག་ནས་འཕེལ་འགྲིབ་བྱུང་བ་རེད་དེ། ང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་བོད་ཀྱི་ནང་ཆོས་ཀྱི་ཐོག་ནས་བོད་གཅིག་གྱུར་མཛད་འདུག་བ་ཟེར་ཡོད་རེད་བ། དེ་འདི་ད་མ་འོངས་པ་ང་ཚོ་བོད་དེ་གཅིག་གྱུར་ཡོང་ཡ་ལ་ང་ཚོ་ཅིག་འབད་བརྩོན་བྱེད་ཡ་དང་ནུས་པ་བསྐྲུན་དགོས་ན་ང་ཚོ་འདས་པའི་ལོ་རྒྱུས་དེའི་ཐོག་ནས་ང་ཚོ་གོ་བ་ལེན་ནས་གཅིག་གྱུར་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་བ། དེ་འདི་དེ་འདྲ་གི་ཐོག་ནས་ང་ཚོ་ཚང་མས་འགན་འཁུར་བཞེས་དགོས་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ཀྱི་ཐོག་ལ་ཡིན་ན་དེ་ཚོ་ལ་ཅིག་དགོངས་པ་བཞེས་ནས་ང་ཚོ་ཅིག་ཕྱར་བ་གྲུ་འདེགས་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་གྲོས་ཚོགས་ཚོགས་ཐེངས་11རིང་རེད། དེ་རིང་ཚོགས་ཐེངས་མཐའ་མ་དེ་རེད། དེ་འདི་ཚོགས་དྲུང་ལས་ཁུངས་ཀྱི་རེད། ཚོགས་དྲུང་གཙོས་པའི་དྲུང་འཕར་གཉིས་རེད། འབྲེལ་ཡོད་ལས་བྱེད་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་འབྲེལ་ཡོད་ཚང་མ་ལོ་ལ་ཡ་གྲོས་ཚོགས་རིམ་པའི་སྐབས་སུ་རེད། དེ་རིང་གྲོས་ཚོགས་འདིའི་ཐོག་ནས་དམིགས་བསལ་གྱི་མཐུན་འགྱུར་ཡག་པོ་བཞག་སོང་ཟེར། དེ་འདི་ཨ་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་མཐའ་སྡོམ་འདྲ་བ་དེ་རེད། ད་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཅིག་ལས་དང་སྨོན་ལམ་ཟེར་ཡ་ཅིག་རེད། ད་ང་ཚོ་ཚང་མ་ཐུན་མོང་གི་ཐོག་ནས་ཅིག་ལས་དང་དེ་འདྲའི་གི་ཅིག་འབྲེལ་བ་བསགས་ནས་ད་ང་རང་ཚོ་མཉམ་ལས་བྱེད་ཡ་གོ་སྐབས་བྱུང་བ་རེད། དེ་ནི་དེ་ཡང་ང་ཚོ་བོད་སྤྱི་པའི་ཆེད་དུ་མཉམ་ལས་བྱེད་ཡ་གོ་སྐབས་བྱུང་བ་ཡིན་དུས་དམིགས་བསལ་གྱི་སྐལ་བ་བཟང་པོ་རེད་བསམ་གྱི་ཡོད། དེ་ནི་དེའི་ཐོག་ནས་སོ་སོ་ངོས་ནས་ཡིན་ན་ཡང་ཅིག་དེ་ལས་དགའ་བ་སྒོམ་དགོས་ཡ་གཅིག་དང་། ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ད་གྲོས་ཚོགས་འཐུས་མི་རེད། འཛིན་སྐྱོང་རེད། རིགས་གཅིག་ད་བསྐྱར་དུ་ཕེབས་དགོས་པ་རེད། རིགས་གཅིག་ཡང་བསྐྱར་དུ་མ་ཕེབས་པ་དེ་འདྲ་ཡོང་གི་རེད། དེ་འདྲ་རྣམ་པ་ཚོ་བསྐྱར་དུ་ཕེབས་མཁན་ཡིན་ན་འདྲ། བསྐྱར་དུ་མ་ཕེབས་མཁན་ཡིན་ན་འདྲ། ད་ང་ཚོ་གི་འདས་པའི་ལོའི་ནང་ལོགས་ལ་ཚང་མས་ཧུར་ཐག་གནང་སོང་། དེ་ཡིན་ན་ཚང་མ་ལོ་ལ་ཡོད་གོ་ཚོགས་གཙོ་གཉིས་ཀྱི་ངོས་ནས་བསྐྱར་དུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ཅིག་བཙན་བྱོལ་གནས་བབ་ཟེར་ན་མི་འདུག་བོད་མི་རིགས་ཀྱི་གནས་བབ་དེ་ཉག་ཕྲ་བའི་གི་དུས་ཚོད་ཅིག་ལ་སླེབས་བསྡད་རེད། ཚང་མས་ཅིག་སྤྱི་པའི་གི་ལས་དོན་དང་སྤྱི་སེམས་དེ་ཏོག་ཙམ་ཤུགས་ཆེ་རུ། སྒེར་གྱི་བསམ་པ་དང་སོ་སོའི་གི་ཅིག་སྒེར་གྱི་དམིགས་ཡུལ་དེ་ཏོག་ཙམ་ཐག་རིང་ཙམ་བཞག་ཨ་ནི་ཁོ་སྤྱི་པའི་གི་ལས་དོན་ཐོག་ལ་ཚང་མས་ཧུར་ཐག་གནང་ཐུབ་པ་ཡིན་ན་ང་ཚོ་ཏན་ཏན་གྱི་གོ་སྐབས་ཡོད་ཡོད་པ་རེད་ད། ཁོ་ཉི་མ་དེ་སྤྲིན་པའི་འོག་ནས་དོན་ཡག་གི་དུས་ཤིག་ཡོད་ཡོད་པ་རེད་བ་ད། ཉི་མ་སྤྲིན་པའི་འོག་ལ་ད་རྟག་པར་ཆུ་ཚོད་21་བསྡད་ཀྱི་མ་རེད་བ། དེ་ནང་བཞིན་གྱི་ང་རང་ཚོ་གི་བདེན་དོན་འཐབ་རྩོད་ཡིན་ན་ཁོ་དེ་ནང་བཞིན་གྱི་གོ་སྐབས་ཅིག་ཡོད་ཡོད་པ་རེད། དེ་ནི་ང་རང་ཚོ་ངོས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་གདེང་ཚོད་ལྡན་པའི་ཐོག་ནས་དེ་ཅིག་ཕྱག་ལས་དེ་ཧུར་ཐག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་ད་ནང་བཞིན་གྱི་བོད་ཀྱི་ཆོས་རིག་དར་རྒྱས་ཡུན་གནས་ཡོང་ཡ་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།